ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། སེམས་ཅན། ཐ་མ་ས་ཐམ། ཅ་ད་ཅད། ཐམས་ཅད། བའོ་ད་འགྲེང་བུ་དེ་བ། བདེ་བ། ད་ང་དང་། བའོ་ད་འགྲེང་བུ་དེ་བ་ཧ་གི་གུ་ཧི། དེ་བི། ར་ག་བཏགས་རྒ། ག་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ། ད་ང་དང་། རྒྱུ་དང་། ལ་ད་བཏགས་ལྡ་ན་ལྡན། པ་ར་པར། ལྡན་པར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་གྱུར་ཅིག་ས་ད་བཏགས་སྡ། ད་ཞབས་ཀྱུ་དུ་ག་སྡུག་བའོ་ས་ང་བཏགས་སྔ་ལ་བསྔལ། ད་ང་དང་། སྡུག་བསྔལ་དང་། ས་ད་བཏགས་སྡ་ཞབས་ཀྱུ་དུ་ག་སྡུག་བའོ་ས་ང་བཏགས་སྔ་ལ་བསྔལ། ག་ཡ་བཏགས་གྱ་གི་གུ་གྱི། སྡུག་བསྔལ་གྱི། ར་ག་བཏགས་རྒ། ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ད་ང་དང་། རྒྱུ་དང་། བ་ར་བྲ་བྲ་ལ་བྲལ། བ་ར་བར། བྲལ་བར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་གྱུར་ཅིག་ས་ད་བཏགས་སྡ། ད་ཞབས་ཀྱུ་དུ་ག་སྡུག་བའོ་ས་ང་བཏགས་སྔ་ལ་བསྔལ། སྡུག་བསྔལ། མ་འགྲེང་བུ་མེ་ད་མེད། པ་ཧ་གི་གུ་ཧི། མེད་པའི། བའོ་ད་འགྲེང་བུ་དེ་བ། ད་ང་དང་། བདེ་བ་དང་། མ་གི་གུ་མི། བ་ར་བྲ་བྲ་ལ་བྲལ། མི་བྲལ། བ་ར་བར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་གྱུར་ཅིག་ཉ་གི་གུ་ཉེ། ཉ་འགྲེང་བུ་ཉེ། ར་གི་གུ་རི་ང་རིང་། ཉེ་རིང་། ཆ་ག་ས་ཆག་ས་ད་བཏགས་སྡ་ང་སྡང་། ད་ང་དང་། ཆགས་སྡང་སྡང་། བ་ར་བྲ་བྲ་ལ་བྲལ། བ་ཧ་གི་གུ་ཧི། བྲལ་བའི། བའོ་ཏ་ང་བཏང་། ས་ཉ་བཏགས་སྙ་ན་རོ་སྙོ་མ་ས་སྙོམས། བཏང་སྙོམས། ཚ་ད་ཚད། མ་འགྲེང་བུ་མེ་ད་མེད། ཚད་མེད། པ་ལ་གའོ་ན་ས་གནས། པ་ར་པར། གནས་པར། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། ཅ་གི་གུ་ཅི་ག་ཅིག་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག།